འོ་དེ་ནས་དང་ཉེ་ཆར་ཅིག་དེ་ནས་དཔལ་རྒྱལ་བའི་དབང་པོ་འབྲུག་པ་ཐམས་ཅད་མཁྱེན་པས་དེ་ནས་ག་ཟུག་ཞིག་གསུངས་ཏེ་འདུག་ཞུ་ན་དེ་ཉི་མ་སིལ་ཏེ་ཉེ་ཞ་ཞུན་བསམ་དེ་ཡིན། ད་ཉེ་ཞ་རྒྱལ་ལ་བཅོས་ཏེ་ས་ན་མཛད་དེ་ཡིན། ད་ཡི་བོད་སྐད་དེ་བོད་པའི་སྐད་དེ་ན་དེ་ནས་ཁོང་བྲིས་མཛད་དེ་འདུག་དེ་སོང་པ་སང་ཉེ་ཞ་ཡང་ཁ་ཅིག་དོན་དག་ཧ་མི་གོ་ག་ནི་དེ་ཚོ་ཡང་ཡོང་སྲིད་པ་ཡིན་ནོག་དེ་སོང་པ་སང་ད་ངས་ནི་མ་སིལ་ནས། ང་དང་ལོ་མང་འབྲེལ་འདྲིས་ཡོད་པ་རྣམས་ཀྱིས། ངས་འདས་པའི་ལོ་མང་སྔོན་ནས་འཇིག་རྟེན་གྱི་བྱ་བར་ཡིད་ཐང་ཆད་ལུགས་བཤད་པ་གོ་མྱོང་ཡོད་རེད། འཇིག་རྟེན་བྱ་བ་བྱས་པས་ཟིན་དུས་མེད། ནམ་ཞག་དུས་ན་ཟིན་པ་ཆོས་ཉིད་ཡིན། ཅེས་པས་ཟིན་མེད་འཇིག་རྟེན་གྱི་བྱ་བ་ནི་ཐོག་མ་མེད་པ་ནས། གོམས་འདྲིས་ཆེ་བའི་བག་ཆགས་ཀྱི་ཤུགས་ཀྱིས་སྒྲུབ་ཏུ་མི་ནུས་པ་དང་མི་འཇོན་པའི་སྡུག་བསྔལ་མི་འདུག་ནའང་། འདོད་པ་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་འཕེལ་བར་འགྱུར། ཞེས་གསུངས་པ་ལྟར་འཁོར་བ་སྒྲུབ་འདོད་ཀྱི་ཆགས་སྲེད་འདི་ལ་ཁེངས་དུས་མེད་པའི་དབང་གིས་འགྲུབ་དུས་ཀྱང་ག་ལ་ཡོད། དེས་ན་དེ་ཡི་རྗེས་སུ་ལོང་རྒྱུག་བྱེད་པའང་འཇའ་ཚོན་གྱི་རྗེས་སུ་སྙེག་པའི་ངལ་བ་དང་། མེ་དཔུང་གི་ནང་དུ་ཕྱེ་མ་ལེབ་ཡིད་འཁྲུལ་པའི་སེམས་དགའ་ནས་ཅེས་པའི་དཔེ་དང་། ཕྱོགས་མཐའ་དག་ན་མཚུངས་པའི་གནད་ལ་བསམ། ལོ་ལྔ། ལོ་ལྔ་ལྷག་ཙམ་གོང་ནས་ངས་སེམས་གཙོ་དགེ་སྦྱོར་སྒོམ་སྒྲུབ་སོགས་ལ་དུས་ཚོད་མང་ཙམ་གཏོང་ཆེད། འཇིག་རྟེན་གྱི་ལས་ཀ་དང་འབྲེལ་བའི་ཡུལ་གྲུ་ཁག་ཏུ་འགྲུལ་བཞུད་བྱེད་རྒྱུ་དང་། མི་དཔོན་སྐྱ་སེར་རྣམས་དང་ལྷན་དུ་ཐུག་འཕྲད་བྱ་རྒྱུ་དང་། སྐད་ཆ་ཤོད་རྒྱུ། འདྲ་པར་རྒྱག་རྒྱུ། དེ་ཚོའི་གྲས་བསམ་བཞིན་དུ་རིམ་པས་ཉུང་དུ་གཏང་འགོ་བཙུགས་ཤིང་། རྒན་ཡོལ་དམིགས་ཡུལ་དུ་བཟུང་ནས། འདུ་འཛི་སྤང་ཆེད་སྤྱི་ཚོགས་རྒྱང་བཀྱེད་ཀྱི་བྱ་ཐབས་རིམ་པས་སྤེལ་བ་དང་། དེ་ནི་ད་ལྟའི་ཏོག་དབྱིབས་ནད་དུག་སྔོན་འགོག་གི་སྤྱི་ཚོགས་རྒྱང་བཀྱེད་དང་འབྲེལ་བ་གང་ཡང་མེད། ད་ལྟ་འཛམ་བུ་གླིང་འདིར་སྔོན་མེད་ཀྱི་དགྲ་བོ་རིམས་ནད་ཀྱི་ནད་འབུ་ཁྱབ་གདལ་འགྲོ་བཞིན་པ་འདི་ནི་གོ་ལའི་སྐྱེ་འགྲོ་ཀུན་གྱི་སྤྱི་མཐུན་སྲོག་གཅོད་ཤ་ཟ་ཁྲག་འཐུང་སོགས་ཀྱི་ལས་ངན། ཤ་ཟ་ཁྲག་འཐུང་སོགས་ཀྱི་ལས་ངན། ལོ་སྟོང་ཕྲག་མང་པོར་སྤྱད་པའི་འབྲས་བུ་སྨིན་པར་སེམས་ཤིང་། དེས་ན་ངེད་ཀུན་གྱི་སྲོག་ལ་ཡང་འཇིགས་པའི་ཉེན་ཚབས་ཆེན་པོ་ཞིག་ཡིན་པ་ཀུན་གྱིས་ཤེས་གསལ་མཐོང་ཆོས་སུ་གྱུར་པ་ཡིན་ན་ཡང་། དེ་ལས་ཆེས་འཇིགས་སྣང་ཆེ་བ་ནི། རྣམ་ཀུན་ཚོར་མེད་ཞིག་གི་ངང་ན། ཚོར་མེད་ཞིག་གི་ངང་ང་ཚོ་ཚང་མས་ལོ་ན་བུད་པ་དང་རང་དབང་གཏན་ནས་མེད་པར་ལུས་ཁམས་འགྱུར་ཞིང་། སྐྲ་དང་སེན་མོ། སོ་དང་མིག་པགས་པའི་མདངས་དང་ལུས་ཀྱི་དབྱིབས། གདོང་གི་གཉེར་མ། བརླ་ཡི་ཚགས། དབང་པོའི་ནུས་པ། འཁྲིག་སྦྱོར་གྱི་ནུས་པ། ཐ་ན་ལུས་ཙོག་པུར་འདུག་པའི་ནུས་པའང་རིམ་པས་ཞུམ་འགྲོ་བ་སོགས་གང་ཅིར་བསམ་གཞིག་ལེགས་པོར་བཏང་པ་ཡིན་ན་གནས་སྐབས་སུ་རྒས་ཤིང་འཁོགས་པའི་སྡུག་བསྔལ་གྱི། རྒས་ཤིང་འཁོགས་པའི་སྡུག་བསྔལ་གྱི་ཆར་པ་རང་སྟེང་དུ་འབབ་བཞིན་ཡོད་པ་དང་། མཐར་འཆི་བ་ཞེས་བྱ་བའི་དངངས་སྐྲག་ཆེན་པོ་བློ་སྐྱོ་དགོས་པའི་གནས་ཚུལ་ཁ་ ཁ་ལ་བླང་དུ་མི་རུང་བ་དང་སེམས་ལ་འཆར་དུ་མི་བཟོད་པ་ཙམ་བྱེད་རྒྱུ། མི་བཟོད་པ་ཙམ་བྱེད་རྒྱུ། དེ་ཡང་ཐག་མི་རིང་བར་རང་གི་ཉེ་དྲུང་དུ་སླེབས་ན་འདུག་པ་དང་། སྤྱིར་རྗེ་བཙུན་གྱིས། རོ་ཞེས་བྱ་བ་མཐོང་ན་འཇིགས་པ་དེ། དུས་ད་ལྟ་ལུས་ཀྱི་རྩ་ན་གདའ་གསུངས་པ་བཞིན། རང་ངོ་རང་གི་འཁྲིས་ན་འདུག་པ་ལ་ལྟས་ན་སྐྱོ། ཉེ་ཆར་ངས་ངོ་ཤེས་གྲོགས་པོ་དང་གྲོགས་མོ་ན་གཞོན་འགའ་ཞིག་གློ་བུར་ཐོལ་རྒྱག་ངང་དུས་མིན་འཆི་བའི་གནས་ཚུལ་འདྲ་མིན་མང་པོར་བལྟས་པས་ཀྱང་འཁོར་བའི་སྡུག་བསྔལ་གྱི་འཇིགས་པ་དང་མི་རྟག་པ་མངོན་སུམ་དུ་སྟོན་པའི་དྲན་སྐུལ་དུ་མཐོང་། འདི་དག་ཚང་མར་བསམ་གཞིག་ནན་ཏན་བྱས། འདི་དག་ཚང་མར་བསམ་གཞིག་ནན་ཏན་བྱས་འབྲས་སུ་འཇིག་རྟེན་གྱི་འདུ་འཛི་ལ་རྒན་ཡོལ་ཞུས་ཏེ། དུས་ཚོད་ཆུད་ཟོས་སུ་མ་བཏང་བར་སྒོམ་སྒྲུབ་སོགས་དགེ་སྦྱོར་ཉམས་ལེན་ལ་འབད་འདུན་ངེས་ངེས་ཤིག་བྱུང་། གལ་ཏེ་དགེ་སྦྱོར་བསམ་པ་ཙམ་ཞིག་མ་འགྲུབ་པའི་དབང་དུ་བཏང་ན་ཡང་སྐྱིད་ཉལ་ལྷོད་སྡོད་རང་དབང་རང་ལག་ཏུ་ཡོད་པ་ཞིག་བྱས་ན་བསྡད་རྒྱུའི་འདུན་པ་བརྟན་པོ་ཞིག་སེམས་ཀྱི་ནང་དུ་ཤར་བྱུང་། དེ་ལྟར་ན་ད་ཕྱིན་དམིགས་བསལ་དགོས་ངེས་ཀྱི་ཡུལ་གྲུ་འགའ་ཞིག་ལ་ཕྱོགས་བསྐྱོད་ཀྱིས་བསྟན་པའི་བྱ་བ་བྱེད་པ་དང་། སོ་སོ་རང་གུ་ཡངས་ཁམས་སེང་རེའི་ཆེད་ཕྱིར་སྐྱོད་དགོས་པ་རེ་སྲིད་པ་ལ། འཇིག་རྟེན་མཐུན་འཇུག་ཆོས་བརྒྱད་ཁོ་ནས་ཀུན་ནས་བསླངས་པའི་ཟིན་མེད་ཀྱི་བྱ་བ་དང་། འབྱུང་མེད་ཀྱི་གཏམ་བཤད། ཕན་མེད་ཀྱི་ལས་འགུལ་རིགས་མི་བྱེད་པར་ཁུ་སིམ་པོར་གནས་ཡུལ་གཅིག་ཏུ་སྡོད་རྒྱུ་ཡིན། རིམས་ནད་ཀྱིས་རྐྱེན་པས་ད་ལྟའི་འཛམ་གླིང་གི་གནས་སྟངས་འདིའང་ངའི་ཐག་གཅོད་དང་སྒོ་བསྟུན་དུ་འདུག་སྙམ། ཧ་ཧ་ཧ། རྒྱལ་དབང་འབྲུག་པ། མེ་ཏ་རིག་18། སྤྱི་ལོ་2020ལ། འོ་དེ་ནི་ཁོང་དེ་ཚོ་ཞིག་གསུང་བ་མཛད་དེ་འདུག་དེ་སོང་པ་སང་ད་ཡུལ་གྲུ་མང་པོ་ཁོང་ཕེབས་པ་མེད། དེ་ནི་སྒོམ་དང་སྒྲུབ་པ་ཉམས་ལེན་ཆོས་ཤིག་བཅོས་ཏེ་དེ་ནི་འདུག་ཅི་ཟེར། དེ་ནི་ཁོང་དེ་ཚོ་ཐུགས་བསམ་ཡོད་ཟེར་ཏེ་དེ་ཚོ་གསུངས་ཏེ་འདུག་དེ་སོང་པ་སང་ད་ང་དང་ཚང་མས་འོ་བླ་མ་དམ་པ་ཁོང་གཙོས་པའི་དེ་ནས་ང་དང་འོ་ནང་པའི་དེ་ནས་སྐྱེས་བུ་དམ་པ་ཚང་མས་སྐུ་ཚེ་བསྐལ་བརྒྱར་བརྟན་པའི་དེ་ནས་སྨོན་ལམ་ཞུ་དགོས་ཤེས་དེ་ནས་ཁག་ཅན་འདུག་བསམ་མ་རག་ཇུ་ལེ།